སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། འདི་དང་བྲལ་བར་མ་གྱུར་ཅིག། ཡུན་རིང་ཆགས་དང་བྲལ་གྱུར་ཅིག། གཉིས་པ། ཕྱི་ཡི་བླ་མ་རྣམས་དང་མཇལ་ཚུལ་ནི། ཆོས་རྗེ་རས་པའི་དྲུང་དུ་གདམས་ངག་རྣམས་ཀྱི་སྒྲོ་འདོགས་ཆོད་ནས། འབྲི་གུང་གཟིགས་སུ་འགྲོ་བར་ཞུས་པས། ཆོས་རྗེ་རས་པའི་ཞལ་ནས། མོས་གུས་སྐྱེས་མ་བྱུང་ན་སྐྱེ་བ་སྔ་མའི་བླ་མ་མ་ཡིན་པས་དེར་སྡོད་སྙིང་མ་འདོད་ན་འདིར་ཤོག་གསུངས། དེ་ནས་དབུ་རུའི་བྱང་གི་བླ་མ་གང་ཟག་ཐམས་ཅད་ལ་ཆོས་འབྲེལ་ཞུ་ཡིན་འབྲི་གུང་དུ་བྱོན་པས། སྔོན་ལ་ཚོགས་ཆོས་གསུང་གིན་འདུག་པ་ཟླ་བ་ཕྱེད་གསན་ཅིང་། དེ་ནས་ཁོང་རང་གི་འཁོར་བསམ་པ་ཐམས་ཅད་ཆེས་ནས་ཟབ་ཆོས་ཤིག་ལ་དཔོན་སྒོམ་རྡོ་རྗེ་སེང་གེས་འབོད་ཀྱིན་འདུག་ནས་ཕྱིན་པས། རྗེ་འབྲི་གུང་པས་གསུངས་ནས། ཁྱེད་ཀྱིས་ཁྲིད་ཚར་རམ་གསུངས། ཚར་ལགས་ཞུས་པས། འོ་ན་ཟབ་ཆོས་འདི་ལ་ཉོན་གསུངས་ནས། ལྔ་ལྡན་དང་བཅུ་ཆོས་ཀྱི་མན་ངག་གནང་སྟེ། མོས་གུས་ཀྱང་ཤིན་ཏུ་ཆེ་བ་ཞིག་བྱུང་། བྱིན་རླབས་ཀྱི་སྣང་བ་ཞིག་ཀྱང་བྱུང་གསུངས། དུས་ཕྱིས་མཁར་ཆུར་བཞུགས་ཙ་ན། ཇོ་སྲས་ཐུལ་ཆུང་པ་བྱ་བའི་འབྲི་གུང་པའི་སློབ་མ་ཞིག་ལ། ཡན་ལག་བདུན་པ་ཆེན་མོའི་དཔེ་གཡར་ནས་བྲིས་པས། དེ་ཡི་འཕྲོ་ལ་མནལ་དུ་ཁྲིད་སོང་བས། རི་མཐོ་ལ་སྣུམ་པ་ཞིག་གི་རྩེ་ན། ཆོས་རྗེ་འབྲི་གུང་པས་ཚོགས་པ་དཔག་ཏུ་མེད་པ་ལ་ཆོས་གསུང་གིན་འདུག། ཆོས་ཞུས་པས་བྱིན་རླབས་ཞུས་ནས་མོས་གུས་སྔར་བས་ཀྱང་ཆེ་བར་བྱུང་ཞིང་། དེས་ན་ཆོས་རྗེ་འབྲི་གུང་པས་ཀྱང་ཐུགས་ཀྱི་སྲས་སུ་བྱིན་གྱིས་བརླབས་པས། ད་ལྟ་འབྲི་གུང་པ་ཐམས་ཅད་ང་ལ་མོས་པ་ཡིན་གསུངས། དེ་ཡང་རྗེ་འབྲི་གུང་པས་གསུངས་ནས། ཁྱེད་ལ་ནད་ཅིག་བྱུང་དོགས་འདུག་སྟེ་དེ་ལམ་དུ་ལྷོང་བར་འདུག། སྐུ་ཚེ་ཡང་མཐར་བསྐྱལ་ཅིང་སེམས་ཅན་ལ་ཕན་ཐོགས་ཤིན་ཏུ་ཆེ་བར་ཡོང་བར་འདུག་གསུངས་པའི་ལུང་བསྟན་ཡང་ཐོབ། དེ་ནས་རྭ་སྒྲེང་སྟག་ལུང་ཚལ་ལ་སོགས་པའི་དགོན་པ་ཆེ་དགུ་ཐམས་ཅད་གཟིགས་ཤིང་བླ་མ་བཟང་དགུ་ཐམས་ཅད་ལ་ཆོས་འབྲེལ་ཞུས་པས། སླར་ཆོས་རྗེ་རས་པ་ལ་མོས་གུས་ཆེ་རུ་སོང་ནས་སྤྱན་སྔར་བྱོན་པས། ཆོས་རྗེ་རས་པ་སྐུ་གཤེགས་ནས་གསུང་ཆེམས་ལ། ཚེ་འདི་བློས་ཐོངས་ལ། གནས་རི་ཁྲོད་ཀྱི་དགོན་པ་འགྲིམས་ཤིག་བྱ་བའི་གསུང་ཆེམས་བཞག་འདུག། དེ་ནས་ཞག་འགའ་ནས་ཚོགས་པ་རྣམས་ལ་སྤུར་རྒྱལ་ཞིག་གཏོང་གིན་འདུག་ནས། སྤུར་ཞལ་མཇལ་བས། གདུང་བའི་མོས་གུས་ཆེན་པོ་སྐྱེས་ཏེ་བླ་མའི་བསྐྱེད་རིམ་དེ་ལ་གནོད་པ་བྱུང་། དེར་ཞག་བདུན་ཙམ་བླ་མའི་བསྐྱེད་རིམ་གསལ་བཏབ་ཅིང་གདུང་བའི་གསོལ་བ་བཏབ་པས། ཐུགས་ཀྱི་ཉམས་སྣང་ལ། ལྷོ་བྲག་མཁར་ཆུར་རྒྱུགས་ཞེས་པའི་ལུང་བསྟན་ཅིག་བྱུང་སྟེ་འབྱོན་པར་ཐུགས་ཐག་བཅད། དེས་སང་ཕོད་དགུན་ཆོས་ཆེན་མོ་ཡང་མཛད་པས་ཆོས་རྗེ་རང་གི་གྲྭ་པ་ཐམས་ཅད་ཚོགས་པ་ལ། གདུགས་ཐོགས་པའི་བུ་ཆེན་500། དགེ་འདུན་8800་བྱུང་། དེ་དུས་ཆོས་རྗེ་དབོན་རས་པ་ལ་བདེ་མཆོག་གི་དབང་མོ་ཆེ་དང་ཟབ་ཆོས་ཆ་སྙོམས་དབང་བཞི་ལ་སོགས་པ་ཡང་ཞུས། སྒྲུབ་ཐབས་དང་གདམས་ངག་གི་དཔེ་རྣམས་ཀྱང་ཐོབ། སྔར་ཆོས་མ་ཐོབ་པའི་དཔེ་ལུང་རྣམས་ཀྱང་གསན། གསན་པ་རྣམས་ཀྱི་སྒྲོ་འདོགས་ཐམས་ཅད་བཅད་པར་བྱས་པ་ཡིན་གསུངས་སོ། གཉིས་པ་ནི། འཇིག་རྟེན་བློས་བཏང་ནས་གནས་ཆེན་རྣམས་སུ་དམ་བཅའ་སྣ་ཚོགས་ཀྱི་སྒོ་ནས་དཀའ་བ་དཔག་མེད་སྤྱད་དེ། ཐུགས་རྒྱུད་ལ་ཉམས་རྟོགས་འཁྲུངས་ཚུལ་ནི། དེ་ཡང་ཆོས་རྗེ་རྒོད་ཚང་པ་ཉིད་ཀྱིས། མཚན་ལྡན་བླ་མ་རྣམས་ཀྱི་དྲུང་དུ་གདམས་ངག་གི་སྒྲོ་འདོགས་ཐམས་ཅད་ཆོད་ནས་ཐུགས་ལ་འདི་ལྟར་དགོངས་ཏེ། གདམས་ངག་ཐོབ་ནས་ཉམས་སུ་མ་བླངས་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་མི་ཐར་ཞིང་རང་གཞན་དོན་གཉིས་མི་འགྲུབ་སྙམ། སྙིང་པོའི་སྒྲུབ་པ་ཅིག་ཐུགས་ལ་བཟུང་ནས་བླ་མའི་ལུང་བསྟན་ལྟར། དགུང་ལོ་22་པ་ལ་ལྷོ་བྲག་མཁར་ཆུར་ཞེས་པ་ཆོས་རྗེ་རས་པས་མཆོག་ཐུན་མོང་གི་དངོས་གྲུབ་བརྙེས་པའི་གནས་དེར་བྱོན་ནས། དེ་ཡང་ལྷོ་བྲག་མཁར་ཆུ་ཞེས་བྱ་བ་དེ་ ཡུལ་24ཐུགས་ཀྱི་འཁོར་ལོ་དེ་བི་ཀོ་ཊ་ཞེས་བྱ་བ་ཡིན་ཞིང་། དཔའ་བོ་དང་མཁའ་འགྲོ་མ། དཔའ་བོ་དང་མཁའ་འགྲོ་མངག་གཞུག་མཛངས་པ་ལྟར་བཞུགས་པ། བྲག་དཀར་པོ་དུང་གི་གཞལ་ཡས་ཁང་འདྲ་བ་ཡོད་ཅིང་། ཤིང་ལྗོན་པའི་ཚལ་ཕུན་སུམ་ཚོགས་པ། མེ་ཏོག་སྣ་ཚོགས་བཀྲ་བ། མཛེས་པའི་རི་དྭགས་མང་པོ་འཁྲོལ་བ། ཡིད་དུ་འོང་བའི་འདབ་ཆགས་སྣ་ཚོགས་སྒྲ་སྙན་པོ་སྒྲོག་ཅིང་། གྲུབ་ཐོབ་ཀྱི་གནས་བརྒྱ་རྩ་བརྒྱད་ལ་སོགས་པ་ཡོད་པ། ནུབ་ནམ་མཁའི་སྙིང་པོས་བྲག་ལ་ལྕགས་ཕུར་བརྒྱབ་པ་དང་བྲག་ལ་འཇིམ་པ་བརྫིས་པ་ལྟར་ཞབས་རྗེས་དང་སྐྱིལ་ཀྲུང་གི་རྗེས་བཏོད་པ་དང་། རྫུ་འཕྲུལ་དུ་མ་བསྟན་པའི་གནས། ཆོས་རྗེ་རས་པས་ཀྱང་དངོས་གྲུབ་རྣམ་གཉིས་ཐོབ་ཅིང་རོ་སྙོམས་གཏེར་ནས་བཏོན་པའི་གནས་དེར། རྗེ་རྒོད་ཚང་པ་ཉིད་ཀྱིས་ཀྱང་ཚེ་འདི་བློས་བཏང་ནས་ཕ་རྗེས་བུ་ཡིས་བཟུང་ཞིང་། བཀའ་བརྒྱུད་བླ་མའི་རྣམ་ཐར་སྐྱོང་དགོངས་ནས། དབྱར་ནམ་མཁའ་ལྡིང་ཞེས་བྱ་བའི་དགོན་པར་བསྒོམས་པས། ཀུན་གཞི་ཉོན་མོངས་པ་དང་རྣམ་རྟོག་གི་བག་ཆགས་ཡོད་པ་ཐམས་ཅད་བསླངས་ནས། ཕྱག་རྒྱ་ཆེན་པོའི་དྲན་པས་བཟུང་ཀྱང་ཁྱུག་རྩེར་གཅོད། དེ་ཉིད་རང་ངོ་ཤེས་ཙམ་ན་སྤང་མ་དགོས་རང་སར་གྲོལ་འགྲོ་བ་ཞིག་དབྱར་ཟད་དེ་བ་ཅིག་བྱུང་། ཉོན་མོངས་ཡེ་ཤེས་རྩེ་སྤྲོད་བྱ་བའི་དུས་ཡིན་པར་འདུག་དེས་སྟོན་ནས། ཉོན་མོངས་རྣམ་རྟོག་ཐམས་ཅད་རང་སར་ཤུགས་ཀྱིས་ཞི་སྟེ། དེ་ཚེ་ཆགས་སྡང་མགོ་གནོན་པ་ཡིན་པ་འདྲ། དེ་དུས་ཉམས་སྣང་ལ་སྔགས་པ་ནག་པོ་ཆེན་པོ་རྟ་ནག་པོ་ཞིག་ལ་ཞོན་པ་ཤིན་ཏུ་འཇིགས་སུ་རུང་བ་ཞིག་སྔོན་ན་ཕར་འགྲོ་ཚུར་འགྲོ་མངོན་སུམ་དུ་ལྟ་བ་ཞིག་འདུག་དར་ཅིག་ནས་དེ་ཉིད་ལྟ་བ་མང་པོ་ཅིག་ཏུ་སོང་ནས། སྔོན་ན་ཕར་ལ་རྟ་རྒྱུག་བྱེད་ཅིང་འདུག་ཡང་དེ་རྣམས་བུད་མེད་མཛེས་མ་དར་ཟབ་ཀྱིས་བརྒྱན་པ་ཡིད་དུ་འོང་བར་སོང་ནས་འདུག་སྟེ། དེ་ཐམས་ཅད་ཀྱང་རང་སེམས་བདེན་མེད་དུ་ཤེས་པས་ཡ་ང་བ་དང་ཆགས་སྡང་གང་ཡང་མ་བྱུང་། ཡང་དར་ཅིག་ན་གཟུགས་མེད་པའི་ལག་པ་ཆེན་པོ་གཅིག་གིས་སྐུ་ལ་གཡའ་ཆ་ཡུན་རིང་བསྒུགས་པས། དེ་ཡང་མགོ་བྲོ་བ་ལ་འཇིགས་པ་མ་བྱུང་། དངོས་སུ་ཡང་མཆེད་གྲོགས་འདྲ་ཡི་ཐོས་པ་བྱུང་ཟེར་ཉན་དུ་བྱུང་བའི་ཆོས་གཏམ་བྱས་པས་ཤེས་རབ་ཆེ་ཟེར་དགའ་འདུག་དེ་དུས་ཆོས་ཆུང་གཅིག་གིས་བདུད་རྩི་ཞུས་ནས་བུད་སོང་བ་ལ། རྗེ་བཙུན་མ་བྱ་བ་སྒོམ་མ་གཞོན་ནུ་མཛེས་མོ་གཅིག་གིས་མགུལ་ནས་འཁྱུད་ནས་འོ་བྱེད་དུ་བྱུང་བ་ལ། དེ་འདྲ་བྱེད་པའི་རྣལ་འབྱོར་པ་མིན་བྱས་པས། དྲངས་ནས་ཕུལ་བས་མོ་རྐང་ལག་བཞི་རང་འགྱེལ་ནས་བྲོས་སོང་། རྐང་ལག་བཞི་རང་འགྱེལ་ནས་བྲོས་སོང་། ཞག་འགའ་ན་བཟོད་གསོལ་བྱེད་དུ་བྱུང་སྟེ། དེ་རྣམས་འབྱུང་བའི་ཆ་རྒྱུ་ཆགས་སྡང་ཕྲ་མོ་ངོས་མ་ཟིན་པ་ལ་བྱུང་འདུག་དེའི་ངོ་ཤེས་པས་རང་སེམས་ཕྱག་རྒྱ་ཆེན་པོར་ལྷང་སོང་ནས་བོགས་ཆེ་བར་བྱུང་ཞིང་། དེ་དུས་ང་ལ་ཡོན་ཏན་བག་རེ་སྐྱེས་ཡོད་པ་འདྲ། ལྷ་འདྲེ་ཀུན་ལ་ཡང་མི་བཟོད་པ་ཡོད་པར་འདུག་དེ་དུས་ན་མཁར་ཆུའི་གཞི་བདག་ཆེ་ཤོས་སྨྱོ་ཁའི་བྲག་བཙན་ཁོས་ངའི་རྩ་ན་འོངས་ནས། གྲུབ་ཐོབ་ཡིན་ན་བྲག་འདི་ལ་མཆོངས་དང་། ཁྱོད་ཅི་ཟེར་ངའི་ཁ་ལ་ཉན་གྱི་ཟེར་ནས། དེར་ངས་ང་གྲུབ་ཐོབ་མིན་མི་མཆོང་བྱས་པས། ཁོ་ན་རེ་འོ་ན་ང་མཆོང་གི་ཡིན། ངས་ཅི་ཟེར་ཉོན་ཅིག་ཟེར། དེར་ང་ལ་བྲག་སྲིན་བཟའ་མི་གཉིས་གྲོགས་སུ་ཡོད་པས། ཁོ་མཆོངས་ན་རྐང་པ་འདི་ལ་ཐོགས་བྱས་ནས་ལྕགས་ཐག་ཅིག་བཏང་པས། དེར་བྲག་སྲིན་མོས་ཁོའི་རྐང་པ་ལ་ལྕགས་ཐག་བཏགས་པས་ཁོ་མཆོང་མ་ཐུབ་སྟེ་བར་སྣང་ན་ཁྲུལ་ཁྲུལ་ལུས་འདུག་དེར་ང་སྡོང་པོ་ཆེན་པོ་ཅིག་གི་རྩར་ཕྱིན་ནས་བསྡད་པ་དང་། ང་ལ་སྐྲ་དང་དྲིལ་བུའི་ཚོགས་མང་པོ་འདུས་ཏེ་མེ་ཏོག་དང་འབྲུ་ཡི་ཕྱག་རྟེན་བྱས་པས། དེར་ཁོ་ན་རེ་ད་ཁྱོད་གྲུབ་ཐོབ་ཡིན་པར་འདུག་པས། ད་ཁྱོད་ཀྱིས་ང་ཡར་དྲོངས། ཀླུ་མོན་གཉིས་ཀྱི་ལྷ་འདྲེ་ངས་བཀའ་འོག་ན་ཡོད་པ་ཡིན། ཁྱོད་ཀྱི་འཕྲིན་ལས་ཀྱི་གྲོགས་གཅིག་ཏུ་བཞུགས་ཀྱི་ཟེར། དེར་ངས་ནན་ལ་བོར། བཀའ་ལ་བཏགས་ཏེ་ཁོ་འཁོར་བཅས་ཀྱི་གུས་པ་བཏུད། དམ་བཅའ་བླངས། ཆོས་སྐྱོང་བྱེད་པར་བྱས་ཏེ་དབང་དུ་འདུས་ནས་ཡོད། ད་ལྟ་ལྷ་འདྲེ་ལ་འཕྲིན་ལས་གང་བཅོལ་དང་མི་ཉན་པ་མེད་གསུངས། དེ་ནས་སྟོན་དེར་བསོད་སྙོམས་བྱས་ནས་དགུན་ཡིད་སྨོན་ཕུག་བྱ་བར་བསྒོམས་པས། དེའི་ཙ་ན་ལོ་གསུམ་པོ་འདི་དམ་བཅའ་མཐར་འཁྱོལ་ཙ་ན། དམ་བཅའ་མཐར་འཁྱོལ་ཙ་ན། ད་དུང་སློབ་གཉེར་ཅིག་བྱས་ཏེ་དམ་པའི་ཆོས་འདུལ་བ་ནས་བཟུང་སྟེ། སྡེ་སྣོད་མཐའ་དག་ཤེས་པ་ཅིག་བྱ་དགོས་སྙམ་ཡོད་པ་ལ། ནུབ་གཅིག་གི་མཚན་ལྟས་ལ། མཁར་ཆུའི་སྒོ་ཚང་ན་ཆོས་རྗེ་རིན་པོ་ཆེ་རས་ཀྱི་བྱི་ཕྲུག་སྐྱ་འབྱོར་བ་ཅིག་བསྣམས་ནས་བཞུགས་འདུག་པ་ལ། དེར་ཞབས་ལ་འཇུས་ནས་གདུང་བ་དྲག་པོས་གསོལ་བ་བཏབ་ཅིང་། བདག་གིས་སྤྱོད་འགྲོས་ཇི་ལྟར་བགྱི་ཞུས་པས། བུ། སྙིགས་མའི་དུས་འདིར་ཚེ་ལོང་མེད། སྒྲུབ་པ་རང་བྱ་བ་གལ་ཆེ། ཆོས་བསླབས་ཀྱང་མ་བསྒོམས་ན་སངས་མི་རྒྱ་བས། གངས་ཏི་སེར་རྗེ་བཙུན་མི་ལའི་རྣམ་ཐར་སྐྱོང་། ཕར་འཕྱངས་པའི་འགྲོ་དོན་མ་བྱེད། ཚུར་འདུས་པ་རྣམས་རི་ཁྲོད་ན་སྐྱོང་། འབྲུག་ཏུ་སྐུ་འབུམ་བརྩིགས་པ་ལ་རྒྱུགས་གསུང་ཡང་ང་བསམ་པ་ལ། དེ་བས་ཀྱང་རི་ཁྲོད་ཁེབས་ཆེ་བར་དགོངས་ནས་སྐུ་འབུམ་བརྩིགས་པ་ལ་མ་ཕྱིན་པ་ཡིན་ཏེ། ད་ལྟ་ཙ་ན་འཁོར་དང་ལོངས་སྤྱོད་ཀྱི་རྟེན་འབྲེལ་བག་ཙམ་འཆུག་འདུག་ཡང་འདི་ལ་འཛུལ་གསུངས་ནས། པདྨ་དམར་པོའི་ཕྲེང་བ་ཅིག་འདུག་པ་གནང་ནས་འཛུལ་བས། སྐུ་ལུས་ཐམས་ཅད་ཞི་བདེ་ཡིས་ཁྱབ་པ་སྙམ་བྱུང་ཞིང་། དུས་དེ་ནས་བཟུང་ནས་སྐུ་ཚེ་གང་སྒྲུབ་པ་མཛད་པར་ཐུགས་ཐག་བཅད་པ་ཡིན་ཅིང་། དེ་ནས་སློབ་གཉེར་གྱི་འདུན་པ་དེའང་ཞི་སོང་སྟེ། སྡེ་སྣོད་མཐའ་དག་དང་མ་འགལ་བའི་ཉམས་ལེན་བྱས་པས། ད་ལྟ་སྡེ་སྣོད་ཀྱི་དོན་ཉམས་སུ་མྱོང་བ་ཡིན་གསུངས། དེས་ན་བླ་མའི་གསུང་དེ་ལ་བརྟེན་ནས་སྐུ་ཚེ་གང་སྒྲུབ་པ་འབའ་ཞིག་མཛད་པ་ཡིན། འགྲོ་དོན་ཏོག་ཙམ་མཛད་པ་དེ་ཡང་སྒྲུབ་ཁོངས་ནས་མཛད་པ་ཡིན་ཞིང་། ལྷོ་བྲག་མཁར་ཆུ་ཞེས་པའི་གནས་ཆེན་དེ་རུ་ལོ་གསུམ་བཞུགས་པའི་ཉིན་པར་རྐྱེན་གྱིས་མི་གནོད་པའི་དགེ་སྦྱོར་འཕེལ་འགྲིབ་མེད་པ་དེ་རུ་བྱུང་བ་ཡིན་གསུངས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།